ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། ད་ལྟ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན་དང་བོད་ཕྱི་ནང་གི་འབྲེལ་བ་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་བཙན་བྱོལ་བོད་གཞུང་གི་བདེ་སྲུང་བཀའ་བློན་ཟུར་པ་ཨ་ལགས་འཇིགས་མེད་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། བཀའ་དྲིན་ཆེ་རྡོ་རྗེ་ཚེ་བརྟན་ལགས། ད་འདི་ནས་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན། ད་ཐོག་མ་1965་ནས་ད་ཕྱི་ལོ་2004་བར་དུ་ཐོག་མ་བོད་མི་མང་སྤྱི་འཐུས་དང་། དེ་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། དེ་ནས་ཡང་གཅིག་བཙན་བྱོལ་བོད་གཞུང་ནང་སྲིད་བཀའ་བློན་གཞོན་པ་དང་། དེ་ནས་བདེ་སྲུང་བོད་གནས་ཉམས་ཞིབ་ཁང་གི་འགན་འཛིན། མཐའ་མ་བོད་གཞུང་གི་བདེ་སྲུང་བཀའ་བློན། དེ་ནས་ད་བོད་གཞུང་གི་དབུས་སྤྱི་ཁྱབ་དབུས་རྩིས་ཞིབ་འགན་འཛིན་གྱི་དེ་འདྲ་ད་ལོ་ཧ་ལམ་ལོ་39་གི་རིང་ང་རྦད་དེ་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཁག་གི་ཕྱག་ལས་གནང་ངས་མཐའ་མ་ད་2004་བགྲེས་ཡོལ་ལ་ཕེབས་པ་རེད། ད་ག་ནང་བཞིན་གྱི་ཅིག་རིན་པོ་ཆེ་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བཙན་བྱོལ་བོད་གཞུང་གི་ལས་སྣེ་བགྲེས་པ་མང་པོ་ཅིག་དང་མ་འདྲ་བ། ཡང་ལྷག་པར་དུ་བོད་ནང་ལོགས་ཡང་འབྲེལ་བ་ཡོད་མཁན་དེ་འདྲ་འདྲ་ཅིག་རེད། ཅིག་ཆ་བཞག་པ་ཡིན་ན་ཅིག་བོད་ནང་ཁོངས་དེའི་ནང་ནས་ཅིག་མདོ་སྨད་ཕྱོགས་ཀྱི་བླ་སྤྲུལ་ཁག་དང་། དེ་ནས་ཤེས་ཡོན་ཅན། དེ་ནས་ད་ཅིག་ཡང་སྤྱི་ཚོགས་ཀྱི་གནད་ཡོད་མི་མང་པོ་ཅིག་རིན་པོ་ཆེ་ཁྱེད་རང་འབྲེལ་བ་ཡོད་རེད། དེ་འདྲ་དེ་ནས་ཅིག་རིན་པོ་ཆེ་ད་ཕྱི་ལོ་2008་ལོ་ད་མདོ་དབུས་ཁམས་གསུམ་གྱི་ཅིག་རྒྱ་ནག་གི་དབང་སྒྱུར་ལ་བོད་མི་མང་གི་ངོ་རྒོལ་བྱས་ཡོད་སྐབས་དེ། རིན་པོ་ཆེ་འབྲེལ་བ་ཡོད་པའི་བོད་ནང་ལོགས་ཀྱི་གནད་ཡོད་མི་སྣ་དེ་ཚོ་གིས་ཅིག་དེ་འདྲ་ངོ་རྒོལ་ཅིག་འབྱུང་གི་ཡོད་མེད་དེ་འདྲ་ཚོད་དཔག་ཐུབ་པའི་དེ་འདྲ་བཀའ་མོལ་འདྲ་བྱུང་ཡོད་ན་མེད་ན། ཅིག་རྩ་བའི་ཅིག་ད་ན་ནིང་གི་ངོ་རྒོལ་ཤུགས་ཆེན་པོ་དེ་བྱེད་སྐབས་དེ་རིན་པོ་ཆེ་གི་ཐོག་མ་དེ་དགོངས་པ་ག་རེ་འཁོར་སོང་། ལགས་འོང་། རྡོ་རྗེ་ཚེ་བརྟན་ལགས། ད་དེའི་སྐབས་དེ་སྤྱིར་བཏང་བྱས་ན་འདུག་ཟེར་བ་ན། 1949་ལོ་རྒྱ་མིས་ད་བོད་ལ་བཙན་འཛུལ་བྱས་པ་རེད། དེ་ནས་བཟུང་བ་ཅིག་གི་ད་ད་ལྟ་བར་དུ་བོད་ནང་ལ་ཡ་རང་དབང་བདེ་སྐྱིད་མེད་པ་དེ་གསལ་པོ་རེད། དངོས་གནས་དྲང་གནས་རྒྱ་མིས་དྲང་བདེན་གྱི་ཕྱོགས་ནས་བསམ་བློ་ཞིག་བཏང་བྱས། ཨ་ནི་བོད་མི་རིགས་ར་ཡ་ཁོ་རང་ཚོ་ཅིག་མི་རིགས་གཞན་དག་ནང་བཞིན་གྱི་ཐོབ་ཐང་དང་རང་དབང་ཞིག་སྤྲད་ཡོད་ན་དེ་འདྲ་ཡོང་དགོས་ཀྱི་ཡོད་མ་རེད་དེ། ཨ་ནི་ཅིག་མི་རིགས་ཁོངས་ལ་ཡོད་བསྡད་མཁན་ཐོབ་ཐང་དེ་མ་སྤྲད་པ་ཅིག་ཞེ་དྲག་གི་ད་ག་རེ་ཟེར་དགོས་རེད། སྡུག་སྦྱོང་མནར་གཅོད་དེ་དཔེ་མུ་མཐུད་ནས་བཏང་བ་ཡིན་ཙང་མི་སེམས་ན་འུ་ཐུག་གི་རེད་བ། དེ་འདྲའི་གི་ད་ང་ཚོས་ངོ་རྒོལ་བྱེད་ཡ་དེ་རིམ་པ་ལྟར་དུ་བྱུང་ཡོད་རེད། དཔེར་ན་ཐོག་མ་གསུམ་བཅུའི་དུས་དྲན་ཐོག་མ་དེ་1959་ལོ་རེད། རྒྱལ་ས་ལྷ་སའི་ནང་ལ་ད་ཆོལ་གསུམ་མི་རིགས་མང་པོ་ཞིག་གིས་ད་ངོ་རྒོལ་བྱས་པ་དེ་ཚང་མས་མཁྱེན་པ་རེད། དེའི་རྗེས་ལ་ཡང་1980་གྲངས་དེ་བ་ར་ངོ་རྒོལ་བྱས་ཡོད་རེད། ད་བར་ལམ་ཞིག་ལ་དེ་ཉུང་རུ་ཕྱིན་པ་རེད། དེ་ཇི་ལྟར་དུ་གང་ལྟར་སེམས་ཀྱི་ནང་ལ་མ་སྐྱིད་པ་དང་མ་བདེ་བ། རྒྱ་མིས་པའི་ང་ཚོ་ལ་མཐོང་ཆུང་ཁྱད་གསོད་ད་དཔེ་དེ་མུ་མཐུད་ནས་བྱེད་ཀྱི་ཡོད་པ་ཡིན་ཙང་བོད་མིའི་སེམས་ཀྱི་གཏིང་ལ་ཡང་མ་དགའ་བ་དང་། ད་ཅིག་ཡིད་མ་རངས་པ་དེ་ད་མུ་མཐུད་ནས་ཡོང་གི་ཡོད་རེད། ལྷག་པར་དུ་ཡང་བར་ལམ་ཞིག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་དོན་དག་མེད་བསྡད་པའི་ད་ཁུངས་ལུང་རྒྱུ་མཚན་མེད་པའི་ཐོག་ནས་ཨ་ནི་ལོག་སྤྱོད་པ་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཡོ་ཁྲམ་པ་ཟེར་ཡ་དང་། མགོ་སྐོར་གཏོང་མཁན་ཟེར་ཡ་འདྲ་བོ། ཨ་ནི་ཟླ་ཉིན་གྱི་ལོ་དུ་བ་ནི་དཔེ་དེ་བསྐྱར་ཡང་ད་དཔེ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཆོས་གོས་གོན་མཁན་གྱི་དཔེ་ག་རེ་ཟེར་སྤྱང་ཀི་ཡིན་ན་ཅིག་རེད། ཨ་ནི་ཐ་ན་དཔེ་མི་མ་རེད། གདོན་འདྲེ་རེད་ཟེར་ཡ་ལ་སོགས་པ། དེ་ལས་ཀྱང་ཚབས་ཆེ་བ་ཅིག་ལ་རྒྱལ་བ་རིན་པོ་ཆེ་ལ་བོད་དོན་བྱ་ཡ་དབང་ཚད་ཡོད་མ་རེད། བོད་དོན་དེ་སུ་ལ་ཡོད་རེད་ཟེར་ན་བོད་རང་སྐྱོང་ལྗོངས་དང་རྒྱ་ནག་གཞུང་གི་དབུ་ཁྲིད་ཚོ་ལ་ཡ་འགན་འཁྲི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དེ་བྱེད་ཐུབ་རྩ་བ་ཉིད་ནས་ཡོད་མ་རེད། སྐད་ཆ་དེ་བཤད་པ་རེད། དེ་བཤད་དུས་ད་དངོས་གནས་དྲང་གནས་ཀྱི་གཞིས་བྱེས་གཉིས་ཀའི་བོད་མིའི་སྙིང་ལ་ཡ་གྲི་བཙུགས་པ་ནང་བཞིན་གྱི་ད་དཔེ་དེ་ག་རེ་ཟེར་དགོས་རེད་གོ། ད་སྡུག་རུས་རྒྱག་མི་ཐུབ་ཡ་གི་གནས་ཚུལ་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ད་ད་ལྟ་2008་ཀྱི་ཞི་རྒོལ་ཆེན་མོ་དེ་འགོ་ཚུགས་ཡ་དེ་འདུག་སེ་བྱུང་བ་རེད་བསམ་གི། རྐྱེན་རྩ་དེ་ཆགས་བསྡད་ཡོད་རེད་བསམ་གི། ད་ག་ནང་བཞིན་གྱི་ད་ང་ཚོ་ཁོར་ཡུག་ག་རེ་ཟེར་དགོས་རེད། ད་གཏོར་སྐྱོན་བཏང་བ་དེ་དགོངས་པ་བཞེས། ད་ས་འོག་གི་གཏེར་རྫས། ས་སྟེང་གི་རྩི་ཤིང་ནགས་ཚལ་ལ་སོགས་པ་དཔེ་དེ་ད་རྒྱ་ནག་དབོར་འདྲེན་བྱས། ཨ་ནི་དཔེ་ཞེ་དྲག་གི་སྡུག་ཅག་ཆགས་ཡོད་རེད། དེ་ཙམ་མ་ཟད་པའི་ཚ་ན་ང་ཚོ་བོད་ཀྱི་དཔེ་གཙང་ཆུ་ཆེན་པོ་དེ་ཚོ་ཡང་དཔེ་བཙོག་པ་བཟོས་བྱས་ད་གང་ལྟར་ཁོར་ཡུག་ལ་གནོད་སྐྱོན་བཏང་ཡོད་རེད། དེ་ལས་ཀྱང་ཨ་ནི་ཅིག་ད་མི་རིགས་གཞན་དག་མང་པོ་ཅིག་རྒྱ་མི་རིགས་ཐེ་བའི་མི་རིགས་མང་པོ་ཅིག་བོད་ལུང་པ་ལ་ཚུར་གནས་སྤོས་བྱས་བྱས་ནི་དངོས་གནས་དྲང་གནས་ཀྱི་ཡུལ་གྱི་བདག་པོ་བོད་མི་དེ་ཚོ་མི་རིགས་གྲངས་ཉུང་ཆགས། ད་རྒྱ་མི་རིགས་ཀྱིས་ཁེངས་བསྡད་པ་དེ་ཡོངས་གྲགས་རེད། ད་བོད་ལ་འགྲོ་མཁན་ཚོ་ཚང་མའི་མིག་གིས་མཐོང་མཐོང་བ་རེད། དེ་སུ་གང་སྦ་གསང་བྱེད་ཡ་ཡོད་མ་རེད། དེ་འདྲའི་གི་གནས་ཚུལ་སྡུག་ཅག་ཆགས་ཡོད་རེད། དེ་ཡིན་པ་དེ་དཔེར་ན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་ཡིག་འབྲུ་70000་གི་སྙན་ཞུའི་ནང་བལྟས་ད་ད་ག་རེ་ག་རེ་ཡོད་རེད། དེ་དཔེ་གསལ་ཐག་ཆོད་ཡོད་རེད། རེ་རེ་ཁ་ནས་འགྲེལ་བཤད་དགོས་ཡ་མི་འདུག་ཨ། ལགས་སོ། དཔེར་ན། དེ་ཅིག་ད་ག་རེ་ཟེར་དགོས་རེད། རིམ་པས་མུ་མཐུད་ཡོང་གི། ལགས་སོ། དེ་ནས་རིན་པོ་ཆེ་ད་འདི་ཅིག་ན་ནིང་གི་ངོ་རྒོལ་ཆེན་པོ་དེ་བྱུང་བའི་སྐབས་དེ་རྒྱ་ནག་གཞུང་གིས་ཟེར་ན་ཅིག་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་པ་ཉུང་ཤས་ཅིག་གིས་ནི་བོད་ནང་ང་རྦད་དེ་ངན་སྐུལ་བྱས་ནས་ཟིང་འཁྲུག་ཏུ་བསླངས་པ་རེད་དེ་འདྲ་བྱེད་ཀྱི་འདུག་བ། ད་ཡིན་ན་ཅིག་གཅིག་བཏང་ན་ད་རྒྱལ་སྤྱིའི་ཐོག་ནས་དེ་འདྲ་མིན་པ་དེ་མི་མང་པོ་ཅིག་གིས་ཧ་གོ་གི་རེད། ད་སྐབས་དེ་དུས་ད་ཅིག་བཞུགས་སྒར་རྡ་རམ་ས་ལ་འཛམ་གླིང་གི་གསར་འགོད་པ་མང་པོ་ཅིག་རྦད་དེ་ད་ཕར་སྒོ་རྡུང་བའི་རྡ་རམ་ས་ལ་ཡོང་བ་རེད། བོད་གཞུང་གིས་ཧ་ལམ་གསར་འགོད་པ་དེ་འདྲ་མང་པོ་ཅིག་གདན་འདྲེན་ཞུ་འོང་ན་ཞུ་ཐུབ་ཀྱི་མ་རེད་བསམ་གི་མང་། ཡིན་ན་སྐབས་དེ་དུས་ཀྱི་བོད་གཞུང་གི་ངོས་ནས་གོ་སྐབས་དེ་བཟུང་བས་ནས་ཀྱི་ད་བོད་མི་མང་གི་རིན་པོ་ཆེ་གིས་གསུངས་པ་ལྟར་ན་ཀྱི་1949་ནས་ཟེར་ད་ལོ་རྒྱུས་མང་པོ་ཅིག་དྲངས་སོང་། ཅིག་བོད་མི་མང་གི་དཔེ་དེ་ད་སྡུག་སྲན་དེ་ད་སྡུག་བསྔལ་དེ་སེལ་མ་ཐུབ་པ་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་ཐུབ་ཡོད་ན་མེད་ན། ད་རིན་པོ་ཆེ་ཁྱེད་རང་གི་དགོངས་པ་བྱས་པ་ན་སྐབས་དེ་དུས་ཀྱི་གོ་སྐབས་དེ་བོད་གཞུང་གི་ཅིག་འགྲེལ་བཤད་འདྲ་རྒྱག་ཡ་དེ་འདྲ་གོ་སྐབས་ཤོར་བ་དང་ཨ་ནི་ཅིག་འགྲེལ་བཤད་ནན་པོ་ཅིག་རྒྱག་མ་ཐུབ་པ་དེ་འདྲ་གས་བྱུང་སོང་བས། ད་རང་ད་དེ་དེ་རེད་བ་ན་རྩ་བའི་སྐབས་ད་ག་རང་ལ་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ཡ་གསལ་བསྒྲགས་གནང་ཡོད་རེད་བསམ་གི་འདུག་རྒྱ་མིས་དེ་འདྲའི་ཟེར་གི་འདུག་མི་ཉུང་ཤས་ཅིག་གིས་བྱས་པ་རེད། དེ་ཡང་ཏཱ་ལའི་བླ་མས་པའི་འཆར་གཞི་བཏིང་ཡོད་རེད། ང་ཚོ་ལ་ཡང་དཔང་རྟགས་འདང་ངེས་བཞིན་པ་ཡོད་ཞེས་བཤད་སོང་ཟེར། དེ་ཡིན་ཙང་ད་ཁྱེད་རང་ཚོ་ཕེབས་རོགས་གནང་ཟེར། རྒྱལ་སྤྱིའི་ཚོགས་པ་ཅིག་ཁྲིད་ནས་རྡ་རམ་ས་ལ་ཕེབས་རོགས་གནང་། ཨ་ནི་ཅིག་རྡ་རམ་ས་ལའི་ལས་ཁུངས་ཀྱི་ཡིག་ཆ་དེ་ཚོ་ཚང་མ་བལྟས་ཆོག་གི་རེད། ང་ཚོས་སྟོན་གི་ཡིན། ཡིག་ཕུད་སྔོག་རོགས་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནས་ཕེབས་ཉིན་དུ་མཇལ་འཕྲད་གནང་བའི་ཅིག་དེབ་ཐག་ལ་སོགས་པ་ཡོད་རེད། དེ་འདྲའི་ལ་ཞིབ་འཇུག་བྱས་ན་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་ལྟ་ག་ཡོང་རོགས་བྱེད་ཟེར་ད་གསལ་ཐག་ཆོད་བཀའ་གནང་ཡོད་རེད། དེ་དང་དེ་མཚུངས་ཀྱི་བཙན་བྱོལ་གཞུང་གི་ར་ད་མིན་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་དེ་ལ་ཡ་ད་པ་རྒྱབ་སྐྱོར་གནང་ཡ་ད་ཁྱབ་བསྒྲགས་བྱས་ཡ་དེ་ཚོ་བྲིས་བྱས་ཡོད་རེད་བསམ་གི་འདུག་ཡིན་ན་ཡང་རྒྱ་མིས་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། སྣང་བ་གང་དྲན་བཤད་པ་མ་གཏོགས་ཨ་ནི་ཁུངས་སྐྱེལ་ཡ་མེད་པ་ཡིན་དུས་དཔང་རྟགས་སྟོན་ཡ་ར་ཡོད་པ་མ་རེད། གང་ཡང་བྱས་ཡོད་པ་མ་རེད་བ། ལྷག་པར་དུ་ཡང་ད་ལྟ་རང་སྐྱོང་ལྗོངས་ཀྱི་ཨ་ནི་གཙོ་འཛིན་ཀྲང་ཆན་ལིན་གྱིས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་གིས་བྱས་པ་དེ་ང་དཔང་རྟགས་གསལ་བོ་སྟོན་གྱི་ཡོད། ངས་སྔོན་ཚུད་ནས་ཤེས་ཀྱི་ཡོད་ཟེར་བཤད་འདུག་བ། སྔོན་ཚུད་ནས་ཤེས་ཡོད་ན་ཁོ་རང་གིས་དེ་བཀག་དགོས་རེད་བ། མ་བཀག་ག་རེད། དངོས་གནས་དྲང་ནས་བྱས་ན་རྒྱ་ནག་གཞུང་གིས་ཀྲང་ཆན་ལིན་ལ་ཡ་ད་དཔེ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཁོ་རང་དཔེ་རང་སྐྱོང་ལྗོངས་ཀྱི་གཙོ་འཛིན་རེད། ཁོ་རང་དངོས་གནས་དྲང་གནས་དེ་ཤེས་ཀྱི་ཡོད་ན་ཁོ་རང་གིས་དེ་ཟིང་འཁྲུག་དེ་མི་ཡོང་ཡ་གི་ད་ལྷིང་འཇགས་བཏང་ཡ་དེ་ཁོ་རང་གི་ལས་འགན་ཡོད་རེད། དེ་མ་འགྲོ་བ་རེད་བ། དེ་མིན་པ་ཞིག་ད་ལྟ་ང་ཚོ་ཡོང་གི་ཡོད་རེད། བྱས་ཙང་ད་དེ་ཡིན་ཙང་དེ་གཙོ་བོ་གཙོ་བོ་ད་དེ་འདྲ་ཞིག་རེད་བསམ་གྱི་འདུག་ད་ཡང་ང་ཚོས་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན་ད་ཅིག་བོད་ནང་ལོགས་ཀྱི་བོད་པ་གནད་ཡོད་ཀྱི་ཅིག་ད་འགོ་ཁྲིད་དེ་འདྲ་ད་པཎ་ཆེན་རིན་པོ་ཆེ་ནི་དགོངས་པ་རྫོགས་ཚར་ཡོད་མ་རེད། ང་ཕོད་ནི་དགུང་ལོ་བགྲེས་ཐག་ཆོད་ཅིག་ཡོང་གི་ཡོད་མ་རེད། ད་ད་ལྟ་བར་དུ་ཅིག་བོད་མི་མང་དང་ཅིག་རྒྱ་ནག་གཞུང་གི་བར་ན་ཟམ་པ་ལྟ་བུ་ཅིག་ཡོད་པ་དེ་བོད་པ་གུང་ཁྲན་ཏང་ཡོན་དེ་ཚོ་རེད། ད་བོད་པ་གུང་ཁྲན་ཏང་ཡོན་དེ་ཚོ་གི་ངོས་ནས་རིན་པོ་ཆེ་ཁྱེད་རང་གིས་བལྟས་པ་ན་ཅིག་ན་ནིང་ངོ་རྒོལ་བྱས་པའི་སྐབས་དེ་ད་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་པ་ཉུང་ཤས་ཅིག་གིས་རྦད་དེ་ད་ལྟ་ཟིང་འཁྲུག་བསླངས་པ་རེད་ཟེར་དེ་འདྲ་དྲིལ་བསྒྲགས་བྱས་པའི་སྐབས་དེ་ཅིག་བོད་པ་ཏང་ཡོན་དེ་ཚོ་གིས་དེ་འདྲ་མ་རེད། ཅིག་བོད་མི་མང་གི་སེམས་ཀྱི་སྡུག་བསྔལ་ཡོད་པ་དེ་དངོས་གནས་བྱས་ན་ད་ཁོང་རང་ཚོ་འགན་ཅིག་ཡོད་པ་རེད། ཁྱེད་རང་གིས་བལྟས་ན་དེ་ད་འགྲེལ་བཤད་གསལ་བོ་ཅིག་རྒྱག་ཡ་འགན་དེ་འགྲུབ་སོང་བས། ད་དེ་གསལ་བོ་འདྲ་བོ་ཤེས་པ་ཡིན་ན་དེ་འདྲའི་གསལ་བོ་ཅིག་གོ་མ་སོང་། དེ་ཡིན་ཙང་ཕལ་ཆེར་ད་ང་རང་མ་གོ་བ་ཡོང་སྲིད་གི་རེད་བ་ན། ཡིན་ན་ཡང་དེ་དངོས་གནས་དྲང་གནས་བྱས་ན་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་བོད་པ་ཏང་ཡོན་ཡིན་ན་འདྲ་ཏང་ཡོན་མིན་ན་འདྲ་སྤྱིར་བཏང་གི་རྒྱ་ནག་གི་ཁྲིམས་དང་མཐུན་པའི་ཐོག་ནས་ད་ཁྲིམས་འགལ་གི་ཅིག་བྱས་པ་ཡིན་ན་ཁག་ཡོད་མ་རེད། ཁི་ཚེ་ཁྲིམས་དང་འགལ་སོང་ཟེར་བྱས་ནས་གང་བྱུང་མང་བྱུང་བྱེད་སྲིད་གི་རེད་བ། ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་རང་དབང་དང་བདེ་སྐྱིད་རང་དབང་དང་ཐོབ་ཐང་རྩོད་དགོས་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གི་འདུག་དེ་ཏག་ཏག་ཅིག་ཏང་ཡོན་དེ་ར་ཐུབ་ཡོད་ན་མེད་ན་གཞི་རྩའི་ད་ཏང་ཡོན་ཡོད་ན་མེད་ལྷག་བསམ་དེ་གཅིག་པ་རེད། ད་རེས་ངོ་རྒོལ་དེ་ཆ་བཞག་ན་ཨ་ནི་ཅིག་དངོས་གནས་དྲང་གནས་གི་ད་ཅིག་ས་ཁུལ་རེ་སོང་རྒྱ་མི་ཉུང་ཤས་ཟེར་གི་ཡོད་རེད། དེ་ཉུང་ཤས་ཡིན་མིན་དེ་ད་ཚང་མས་མཐོང་མཐོང་བ་རེད་བ། འཛམ་བུ་གླིང་གི་གསལ་བོ་མཐོང་བསྡད་ཡོད་རེད། དེ་རྒྱལ་རབས་ལོ་རྒྱུས་ནང་ལ་དང་པོ་ཆགས་རེད་བསམ་གི་འདུག་དེ་སྔ་ཡིན་ན་ཆོས་བརྒྱུད་ཀྱི་སྐབས་ལ་འདི་འདྲའི་ད་ཆོལ་ཁ་གསུམ་གྱི་ས་ཁུལ་ནས་མཉམ་རུབ་བྱས་བྱས་དེ་འདྲའི་བྱུང་ཡོད་ཀྱི་རེད་མ་གཏོགས་བར་ལམ་ནས་དེ་འདྲའི་ཡོང་གི་ཡོད་མ་རེད། ད་རེས་དངོས་གནས་དྲང་གནས་རྒྱ་ནག་གི་མངའ་ཁོངས་ལ་ཡོད་བསྡད་པའི་ད་ད་ལྟ་ང་ཚོ་བོད་ཀྱི་ས་ཆ་དཔེར་ན་ཅིག་མཚོ་སྔོན་རེད། ཨ་ནི་ཀན་ལྷོ་ཕྱོགས་ཀྱི་ཀན་ལྷོ་ཕྱོགས་རེད། ཨ་ནི་སི་ཁྲོན་གྱི་ཕྱོགས་ནས་རེད། ཨ་ནི་ཡུན་ནན་གྱི་ཕྱོགས་ནས་ཡིན་ན་ད་ཅིག་བོད་པའི་གྲོང་སྡེ་དང་ཨ་ནི་དགོན་སྡེ་མང་པོ་ཅིག་གི་ནང་ནས་ད་ག་ས་ག་ནས་རྦད་དེ་ངོ་རྒོལ་བྱེད་ཅིག་བྱེད་དེ་མི་ཉུང་ཤས་ཅིག་མིན་པ་ད་དེ་གསལ་བོ་རེད་བ་ན། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་སོང་རེད། དེ་སྔ་ཡིན་ན་མེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། སྐྱབས་རྗེ་གུང་ཐང་རིན་པོ་ཆེ་རེད། དེ་འདྲའི་རྒན་རབས་ཚོ་བཞུགས་ཡོད་དུས་དངོས་གནས་དྲང་གནས་ད་པཎ་ཆེན་རིན་པོ་ཆེ་ག་རེ་གསུངས་མ་གསུངས་ཡིག་འབྲུ་ཁྲིད་དེ་ནས་མཁྱེན་མཁྱེན་པ་རེད། གུང་ཐང་རིན་པོ་ཆེ་ན་མང་པོ་གནང་ཡོད་རེད་བསམ་གི་འདུག་ད་ཚང་མ་ཚང་མ་ང་ཚོས་ཤེས་ཀྱི་མ་རེད། རིན་པོ་ཆེ་དེ་བླ་སྤྲུལ་ཚོ་ཟེར་ཡོང་དུས་ད་འདི་གུང་ཐང་རིན་པོ་ཆེ་ཅིག་གསུངས་སོང་། ད་ན་ནིང་དཔེ་དེ་ཅིག་ད་བོད་མི་མང་གི་སྙིང་ལ་གྲི་བཙུགས་པ་ནང་བཞིན་གྱི་གཅིག་ད་ན་ཚ་བྱུང་དགོས་པའི་གཙོ་བོ་གཅིག་དེ་ད་རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེ་ཚད་ལས་བརྒལ་བའི་དཔེ་ད་ཧ་ལས་དགོས་པའི་དེ་འདྲ་བརྗོད་བྱེད་ཀྱི་ཚིག་དེ་ད་རྩུབ་པོ་ད་དེ་འདྲ་བའི་དཔེ་ད་ད་མཚན་སྨད་ཞུས་པ་དེ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་འདུག་ཡིན་ན་ད་ཅིག་བོད་མི་མང་གི་སེམས་ཀྱི་ད་རྒྱལ་བ་རིན་པོ་ཆེ་དད་པ་དང་དམ་ཚིག་ག་ཚོད་ཞིག་ཡོད་མེད་དེ་སུས་ཤེས་ཀྱི་རེད། བོད་པའི་བླ་སྤྲུལ་ཁག་གིས་ཤེས་ཀྱི་རེད། ད་ད་ལྟ་རྒྱ་ནག་གཞུང་གི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་གྱི་དེ་ཚོའི་ནང་ན་ཡོད་པའི་བོད་པའི་བླ་སྤྲུལ་དེ་ཚོ་གིས་ཆ་ཚང་ཤེས་ཀྱི་རེད་བསམ་གི། ཡང་ད་རིན་པོ་ཆེ་ཅིག་བོད་པའི་བླ་སྤྲུལ་ཚོ་ཡིན་པ་ཡིན་ན་ཅིག་ཐོབ་ཐང་གཅིག་པོ་མ་ལེན་པ་ཅིག་ན་ནིང་གི་ངོ་རྒོལ་དེ་སྐབས་ནས་ཅིག་ད་ཕྱི་མིག་ར་ཅིག་བལྟས་པ་ཡོང་ན་བོད་པའི་བླ་སྤྲུལ་ཚོ་ངོས་ནས་ཡིན་པ་ཡིན་ན་ཅིག་རྒྱ་ནག་གཞུང་ལ་ རྒྱལ་བ་རིན་པོ་ཆེ་འདི་འདྲ་མཚན་སྨད་ཞུས་པ་ཡིན་ན་བོད་མི་མང་ཕོག་གི་རེད། ད་མི་རིགས་མཐུན་སྒྲིལ་གནོད་གི་རེད་ཅེས་བཀའ་མོལ་གསུང་མཁན་དེ་འདྲ་རིན་པོ་ཆེ་གི་ཅིག་མཐོང་ཐོས་དེ་འདྲ་བྱུང་ཡོད་ན་མེད་ན།